ང་འདི་ཡོང་ད་དང་ནི་བོད་ཀྱི་དེང་རབས་རྩོམ་རིག་གི་དེང་རབས་རང་བཞིན་གྱི་སྤུས་ཀ་བཤད་པ། ད་འདི་མོ་ཟིག་གི་དཔྱད་གཞི་འདི་དག་འདི་ཉིད་ལ་བཤད་རྒྱུ་ཡིན་ལ། ད་སྤྱིར་གི་བོད་ཀྱི་གནའ་རབས་ཀྱི་རྩོམ་རིག་ཟེར་གོ་ནི་རེད་པ། ང་འདི་ན་ད་ལྟ་རྩོམ་རིག་ངོ་མ་དེ་བསྟན་པ་ཕྱི་དར་གྱི་སྐབས་ནས་བཟུང་སྟེ་ད་བོད་ལ་རྩོམ་རིག་ངོ་མ་ཟིག་དར་སོང་ཟིག་དེ་ངའི་ལྟ་ཚུལ་ཟིག་རེད། ད་དེའི་སྐབས་དེ་ན་བརྩམས་ཆོས་ཀྱི་སོང་ན། དཔེར་ན་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་ཇོ་བོ་རྗེའི་བསྟོད་པ་30་པ་ལྟ་བུ། ཡང་ན་དེ་ནག་ཚོ་ལོ་ཙཱ་བ་གི་བསྟོད་པ་80་པ་ལྟ་བུ། ད་དེ་ནས་བཟུང་སྟེ་ད་བོད་ལ་རྩོམ་རིག་ངོ་མ་ཟིག་ཆགས་སོང་ཟིག་རྩོམ་རིག་གི་རང་བཞིན་དེ་ཇེ་ཆེ་བུད་སོང་ཟིག་དེ་ཟེར་དགོས་ནི་རེད། དེ་ནས་ད་ཕལ་ཆེར་ད་ལོ་1000་ཟིག་འགོར་སོང་ཟིག་པ། ཨ་ཡ་ད་སྤྱི་ལོ་1900་ད་འོ་ཟིག་དེ་40 50་འདི་མོ་གི་ལོ་1000་ཟིག་གི་རིང་ད་འགྱུར་ལྡོག་འདྲ་འདྲ་ཆེན་པོ་མ་བྱུང་ཟིག་ད་སྲོལ་རྒྱུན་གྱི་རྩོམ་རིག་དེ་ལ་ཨ་ཡ་དུས་ཀྱི་བགྲོད་པ་དང་ལོ་རྒྱུས་ཀྱི་འཕེལ་འགྲོས་དང་བསྟུན་ཏེ། ད་ཡིན་ན་སྤྱི་ལོ་1949་པ་གི་ནང་དུ་ནས་བཟུང་སྟེ་ད་འགྱུར་ལྡོག་གི་འགོ་བརྩམས་བཏང་ཟིག་འོ་ན་དེ་ལྟ་བུའི་འགྱུར་ལྡོག་བྱུང་བའི་ད་ཡིན་ན་དེ་སྲོལ་རྒྱུན་གྱི་རྩོམ་རིག་དང་མི་འདྲ་བ་གི་རྣམ་པ་གསར་བ་དེ་ལ་ད་འུ་ཆོ་མིང་ཟིག་འདོགས་དགོས་གི་མོ། འོ་ན་མིང་འདོགས་ན་ད་ད་སྔ་ཡན་ཆད་ཀྱི་ད་དེ་འུ་ཟིག་མིང་འདོགས་ཀྱི་ཆ་ནས་བཤད་རྒྱུ་ན་རྩ་བའི་ཆ་ནས་འདི་མོ་གི་མི་འདྲ་བ་གསུམ་ཡོད་གི། ལ་ལ་གིས་དེ་ཡང་ད་རྩོམ་རིག་གསར་བ་ཟེར་གྱི་རེད། ལ་ལ་གིས་དུས་སྐབས་གསར་བའི་རྩོམ་རིག་ཟེར་གི། ལ་ལ་གིས་དེང་རབས་རྩོམ་རིག་དེ་མོ་ཟེར་ནི་རེད། འདི་སྤྱིར་བཏང་གི་བཤད་ཀྱི་ན་ཡ། ང་རང་ལ་མཚོན་གྱི་ན་ར། ད་ཅི་གོ་ནི་ཅིག་ཉེ་བའི་ལོ་འགའ་འདི་རང་ཟེར་ནོ་མ་གཏོགས་དེ་ཡན་ཆད་ནས་ངས་ར་ཐོག་མར་རྩོམ་རིག་གསར་བ་ཟེར་མྱིང་ག་གི་སྟེང་དུ་ནས་བོས་ནི་རེད། དེ་བཞིན་དུ་ཡང་རྩོམ་ཟེར་འགྲོ་ན་དུས་སྐབས་གསར་བའི་བོད་ཀྱི་རྩོམ་རིག་ཟེར་ཡང་ཐ་སྙད་ག་ར་བེད་སྤྱོད་བཏང་མྱོང་ནི་རེད། རེད་དྲ་ད་འདི་འདི་ཡོད་ཟེར་དེ་ཞིབ་ཏུ་བཤད་པ་དང་ན། ཡང་ན་ཡིན་ན་དེ་ཁུ་གི་བོད་ཀྱི་དེང་རབས་རྩོམ་རིག་འདི་རྩ་བའི་ངོ་བོ་ཅི་འདྲ་ཟིག་རེད། དེ་མོ་གི་ཅིག་སྲོག་ཤིང་གི་ཆ་དེ་ནས་བཤད་པ་དང་ན་ད། འཛམ་གླིང་གི་བཤད་གོ་ནོ་གི་དེང་རབས་ཟེར་བ་གི་ནང་དོན་དུ་ད་བོད་ཀྱི་དེང་རབས་རྩོམ་རིག་ལ་ཡོད་གི། དེ་ནོ་གི་ད་འདིའི་ནང་དུ་ནས་ད་འདི་ཡོངས་གྲགས་མ་རེད་དྲ། སྤྱིར་ན་འདི་མོ་གི་སྲོལ་རྒྱུན་གྱི་རྩོམ་རིག་དང་མི་འདྲ་བའི་རྩོམ་རིག་གི་རྣམ་པ་དེ་ལ་འབོད་སྟངས་འདི་འདྲ་བ་གསུམ་ཡོད་གི་ར་ར། གསུམ་པ་སོ་སོ་གི་ད་ཁུ་གི་ལྡོག་པ་མི་འདྲ་གི་ཟེར་ན་འགྲིག་གི་ཨ་ཡ། རྩོམ་རིག་གསར་བ་ཟེར་དུས་གི་ད་ངའི་ཐད་ནས་བཤད་ཀྱི་ན་49་ནས་བཟུང་སྟེ་བོད་ལ་རྩོམ་རིག་གི་རྣམ་པ་གསར་བ་ཟིག་བྱུང་ནི་རེད། ད་དེ་མྱིང་ང་རྩོམ་རིག་གསར་བ་ཟེར་ན་འགྲིག་གི། རྩོམ་རིག་གསར་བ་ཟེར་གོ་ནོ་དེ་བམ་ཆུ་ཙམ་ཟིག་རེད། སྲོལ་རྒྱུན་དང་མི་འདྲ་གི་ཟེར་བ་ཙམ་ཟིག་རེད། འོ་ན་དེ་ལྟ་བུའི་49་ཆེན་མོ་འདི་མཚོན་གྱི་ན་ར་ད་ཚང་མ་གི་ར་ཤེས་ནི་ར་བ་ཡ། ད་འདི་གཅིག་ཆི་རེད་ཟེར་ན་རྩོམ་རིག་གི་སྣང་ཚུལ་ལ་བལྟས་སོང་ན་ངེས་ངེས་གི་ད་49་ནས་བཟུང་སྟེ་སྲོལ་རྒྱུན་གྱི་རྩོམ་རིག་ལ་ད་འདི་ད་དེ་འགྱུར་ལྡོག་ཆེན་པོ་འབྱུང་བའི་འགོ་བརྩམས་འོག་གི་བརྩམས་ཆོས་ངོས་ནས་བཤད་ཀྱི་ན། དཔེ་འཇོག་རྒྱུ་ན་འདིའི་བར་ནས་བཟུང་སྟེ་རྩོམ་པ་པོ་གི་སོང་ན་ད་རྡོ་དགེ་བཤེས་ལྟ་བུ། ཚ་སྤྲུལ་ངག་དབང་བློ་བཟང་ལྟ་བུ། ཨ་ཁུ་གསུང་རབ་རྒྱ་མཚོ་ལྟ་བུ། ད་འུ་ཆོ་ཚང་མ་བས་ཤེས་ནི་རེད་བ་ཡ། དེ་སྤྱི་ཚོགས་རྙིང་བ་ནང་ད་འཚར་ལོངས་བྱུང་ནོ་གི་མཁས་པ་མང་ང་ཟིག་གིས་སྤྱི་ཚོགས་གསར་བའི་ནང་ནས་རྩོམ་བྲིས་ནི་རེད། ལྷག་པར་དུ་ད་ལྷག་པར་ཟེར་རྒྱུ་ནི་མ་རེད། ད་སྙན་ངག་བྲིས་ནི་རེད། བརྩམས་སྒྲུང་མ་བྱུང་ཟིག་ད་འདི་མྱིང་ང་ཨོ་ཡ་ད་དེ་རྩོམ་རིག་གསར་བ་དེ་ཟེར་གྱི་རེད། ད་འདི་ར་ཡིན་ན་དེ་འགོ་བརྩམས་པའི་ངོས་ནས་བཤད་ནི་རེད་བ་ཡ། དེ་གི་སོང་ན། དེ་མ་གཏོགས་ད་ཡིན་ན་དེ་དུས་ཚོད་ངོས་བཤད་ཀྱི་འདྲ་ཡང་། འུ་ཆོས་ཆི་ཟེར་གྱི་རེད། རྩོམ་རིག་སྨྲ་བ་རྣམས་ཀྱི་བཞེད་པ་གི་སོང་ན་མི་འདྲ་བ་ཡོད་གི། ལ་ལ་གི་51་ཟེར་གྱི་རེད། ལ་ལ་གི་ད་རུང་གྱི་ན་དེ་59་ཟེར་གྱི་རེད། ད་དེ་ཚང་མ་འུ་ཆོས་དེ་སོང་ད་ར་དེ་བོད་གི་གཙོ་བོ་འདི་འུ་ཟིག་སྲིད་དོན་ཡང་ན་གྱི་ན་དེ་ཆབ་སྲིད་འདི་འུ་ཟིག་ཤིན་ཏུ་འབྲེལ་བ་དམ་པོ་ཡོད་ནི་རེད། ད་མང་ང་ཟིག་གི་ཟེར་ན་ཅིག་གཅིག་གི་བཤད་སོང་ན་51་ཟེར་ནི་རེད། 51་ཟེར་དགོས་ནོ་རྒྱུ་མཚན་ད་དེའི་ལོ་བོད་ལྗོངས་ཞི་བའི་བཅིངས་འགྲོལ་གི་ལོ་རེད། དེ་ནས་བཟུང་སྟེ་ད་བོད་ཀྱི་སྤྱི་ཚོགས་འགྱུར་ལྡོག་བྱུང་སོང་བ་ཅན་པོ་དེ་འདོད་ལས་ད་བཏང་ནས། ཡོངས་གྲགས་ཀྱི་ཚིག་ཟིག་མང་ཆེ་ཤོས་ཀྱི་སྤྱི་ལོ་1951་ཟེར་ནི་རེད། རེད་དྲ་ར། བོད་ཟེར་ད་ན་མདོ་དབུས་ཁམས་གསུམ་གི། འོ་ན་ཨ་མདོ་དང་ཁམས་ཟིག་མཚོན་གྱི་ན་49་ནས་བཟུང་སྟེ་བཅིངས་འགྲོལ་གི་འགོ་བརྩམས་འོང་གི། 49་ནས་བཟུང་སྟེ་བོད་ཀྱི་སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་སྟེང་འགྱུར་ལྡོག་འབྱུང་རྒྱུ་གི་འགོ་བརྩམས་བཏང་ཟིག་དེ་ནོ་སྟབས་ཀྱི་ང་ཡིན་གྱི་ན་དེ་51་ཟེར་ན་ཚིག་དེ་གུ་དོག་གི། དེ་གི་49་ཟེར་གྱི་ན་འགྲིག་གི་དེ་འདོད་གི། འོ་ན་59་ཟེར་གོ་ནོ་ཨ་ཡ་ཡང་ད་གི་འུ་ཆོས་བཤད་གོ་ནོ་གི་དེ་ཆབ་སྲིད་ཀྱི་འགྱུར་བ་གི་སྟེང་གི་བཤད་ཀྱི་ན་དེ་རེད། ད་གཙོ་བོ་བོད་ལྗོངས་ང་དམིགས་ནི་རེད། བོད་ལྗོངས་ད་གི་དེ་51་གི་ལོ་ཞི་བའི་བཅིངས་འགྲོལ་བྱས་བཏང་ནི་རེད་དྲ་ར། ཆབ་སྲིད་ཀྱི་སྒྲིག་འཛུགས་དང་དཔལ་འབྱོར་གྱི་སྒྲིག་འཛུགས་ལ་སོགས་པ་སོར་བཞག་ཡོད་གོ་མོ་རེད། སོར་བཞག་བྱས་ཡོད་གོ་མོ། འགྱུར་བ་མ་ཟིག་ཟིག་མོ། ད་ ད་འགྱུར་བ་ངོ་མ་སྤྱི་ལོ་1959འི་ལོ་ཟེར་ནི་རེད། དེ་ན་ད་འདི་ཚང་མ་ཡིན་ན་ད་ངོ་མ་གི་རྩོད་འབྱུང་ལོ་རྒྱུས་སྨྲ་བ་རྣམས་ཀྱི་ཁུ་གི་ཡིན་ན་དེའི་རིགས་ལམ་ཟིག་རེད། ཁུ་གི་ཡིན་ན་དེའི་འདང་རྒྱག་སྲོལ་ཟིག་རེད། ད་ཟེར་རྒྱུ་རེད། མི་རིགས་དེའི་ཆབ་སྲིད་ལ་སོགས་པ་འདི་མོ་གི་སྒྲིག་འཛུགས་ཀྱི་སྟེང་དུ་ནས་འགྱུར་བ་བྱུང་བ་རེད། ད་གི་དེའི་རྩོམ་རིག་གི་འགྱུར་བ་བྱུང་བ་གཉིས་ཀ་ད་གོམ་སྟབས་གཅིག་གིས་བཏང་ཟེར། གོམ་པ་གཅིག་གིས་བཏང་ཟེར། འདི་སྤྱིར་བཏང་གི་བཤད་རྒྱུ་ན་དེ་ཕྱི་རྒྱལ་ལ་སོགས་པ་ཡང་ན་ཀྲུང་གོ་གི་རྩོད་འབྱུང་ལོ་རྒྱུས་གི་ད་གི་དེའི་བསམ་གཞིག་ཟིག་རེད། ད་འདི་ན་འུ་ཆོ་ཙི་གེ་ཟིག་འདང་རྒྱག་རྒྱུ་ཡོད་ནི་རེད་བ། ཡ་ང་འདི་ཙི་གེ་སོང་གི་སུ་གི་ཉིན་དེ་འདྲ་ཙི་གེ་ཟིག་ཅིག་མ་འཐད་པ་གི་བསམ་ཚུལ་དུ་འཛིན་གི་ཡོད་ནི་རེད། ཆི་རེད་ཟེར་ན་མི་རིགས་གཞན་ལ་མཚོན་ན་དེ་ལྟ་བུ་ཟིག་རེད་དྲ་ར། བོད་ལ་མཚོན་ན་དེ་རེད། ཆབ་སྲིད་ཀྱི་སྟེང་གི་འགྱུར་ལྡོག་བྱུང་རུང་ར། རྩོམ་རིག་གི་སྟེང་དེའི་འགྱུར་ལྡོག་དེ་མི་ས་གི། ད་འུ་ཆོས་དེ་རྩོད་འབྱུང་ལོ་རྒྱུས་བཤད་དུས་གི་ལ་ལ་གི་བོད་ཀྱི་རྩོད་འབྱུང་ལོ་རྒྱུས་བཤད་ན་སྲོང་བཙན་སྒམ་པོ་ནས་བཟུང་སྟེ་མཚམས་འཛིན་རྒྱུ་རེད། ད་བོད་སིལ་བུ་ཐོར་བ་ཟིག་ཁ་ན་འདྲ། ད་ས་སྐྱ་བ་ཕག་གྲུ་བ་རིན་སྤུངས་བ་དགའ་ལྡན་ཕོ་བྲང་གི་རིང་བ་འུ་ཆོས་དེ་ཟེར་ན་དེ་ཚང་མ་ཡིན་ན་དེ་བཤད་བདེ་བ་ཙམ་གྱིས་བཤད་བཏང་ནི་རེད་མ་གཏོགས། འུ་ཆོས་རྩོམ་རིག་བརྩམས་ཆོས་དེ་སོང་ན་དགའ་ལྡན་ཕོ་བྲང་གི་སྔ་གཞུག་གི་བོད་ཀྱི་རྩོམ་བ་ཆི་གི་ཁྱད་པར་ཡོད་གི་ཡ། དགའ་ལྡན་ཕོ་བྲང་གི་སྔོན་གི་རྩོམ་གི་ཆི་བཤད་གི་དང་འདྲ་ར། དགའ་ལྡན་ཕོ་བྲང་གི་གཞུག་གི་རྩོམ་གི་ཆི་བཤད་གོ་གི་ཟེར་ཐོང་འདྲ་ར། འགྱུར་བ་ཡོད་ནི་མ་རེད་བ་ཡ། དེ་བཞིན་དུ་སྲོང་བཙན་སྒམ་པོ་མཚོན་ན་ར་གཅིག་རེད་བ་ཡ། སྲོང་བཙན་སྒམ་པོ་གི་སྔོན་གི་རྩོམ་འདྲ་སྲོང་བཙན་སྒམ་པོ་ཕྱི་གི་རྩོམ་མ་མི་འདྲ་བའི་ཁྱད་པར་ཆི་ཡོད་གི། ཅང་ར་ཡོད་ནི་མ་རེད། འུ་ཆོ་གི་དེ་མགུར་གླུ་ཡིན་ན་ཆོག་གི། ད་གི་དེ་ལོ་རྒྱུས་གི་ངག་རྒྱུན་ཅན་པོ་དེ་དེ་ར་ཆོག་གི་མོ་རེད། ཆི་ཟིག་ཡིན་ན་ར་འགྱུར་བ་བྱུང་མེད་གི་མོ། ཨོ་དེ་མོ་ཟིག་གི་གནས་ཚུལ་ཅིག་དབང་གི་ད་འདི་ན་ཡིན་ན་དེ་དེ་མོ་གི་དོགས་གཅོད་ཟིག་ཡོད་གི་ར། དོགས་གཅོད་ཟིག་ཡོད་གི། ད་དེ་ཡིན་ན་དེ་འཕྲོས་དོན་ལྟ་བུ་ཟིག་རེད་བ་ཡ། ཡ་དེ་ཡིན་ན་དེ་རྩོམ་རིག་གསར་བ་གི་དོན་རེད། དུས་སྐབས་གསར་བ་ཟེར་གོ་ནོ་འདི་ད་འུ་ཆོས་ཤེས་ནི་རེད་བ་ཡ། ཀྲུང་གོ་གི་ད་དུས་ཚོད་གི་སོང་ན་དུས་ཚོད་ཁྱད་པར་བ་ཟིག་སྤྱི་ལོ་1976་ནས་བཟུང་སྟེ་མི་གཞི་ཚོགས་ཀྱི་འདི་ལྟར་ལོག་བཏང་ནི་རེད། རིག་གནས་གསར་བརྗེ་ཆེན་པོ་གི་མཇུག་སྒྲིལ་བཏང་ནི་རེད། དེ་ནས་བཟུང་སྟེ་ད་དུས་ཚོད་གསར་བ་ཟིག་བྱུང་བཏང་ཟིག་ལྷག་པར་དུ་སྤྱི་ལོ་1978་གི་ལོ་ད་གི་འདི་སྐབས་11པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཚོགས་པ་ནས་བཟུང་སྟེ་ད་ངེས་ངེས་གི་ཀྲུང་གོ་གི་སྲིད་ཇུས་ལ་འགྱུར་ལྡོག་ཆེན་པོ་བྱུང་ནི་རེད། ན་འདིའི་78་ནས་ད་སྲིད་ཇུས་ཅིག་དུས་སྐབས་གསར་བ་ཟིག་ཤར་ནོ་གི་དེའི་དུས་ཚོད་དེའི་མྱིང་ང་ད་དེ་རེད། ཀྲུང་གོ་ཡོངས་སུ་རྫོགས་པ་གི་དེའི་མྱིང་ང་དུས་སྐབས་གསར་བ་དེ་ཟེར་གྱི་རེད། ན་དུས་སྐབས་གསར་བ་དེ་ཟེར་བཏང་ན་དུས་ཚོད་གི་སོང་ན་ངོ་མ་བཤད་ན་དུས་ཚོད་ཐུང་གི་ཟེར་བ་ཡ། དུས་ཚོད་ཐུང་ཐུང་ཟིག་རེད་ད། འུ་ཆོས་དེ་ཆབ་སྲིད་ཀྱི་སྟེང་གི་བཤད་ན་ར་གཅིག་པ་ཡིན་གྱི་རེད། ད་དེ་76་གི་ད་བཤད་གོ་ནོ་78་ནས་བཟུང་སྟེ་ད་80་82་83་84་85་གི་བར་ཕལ་ཆེར་དེ་མོ་ཟིག་ངོས་འཛིན་དགོས་ན། ལྷག་པར་དུ་རྩོམ་རིག་སྟེང་གི་བཤད་ཀྱི་ན་དུས་སྐབས་གསར་བ་ཟེར་གི་ད་ཚོ་གཙོ་བོ་78་ནས་བཟུང་སྟེ་ད་84་དང་85་གི་བར་འདི་མོ་ཟིག་ག་དུས་སྐབས་གསར་བ་ཟེར་གོ་ནོ། ད་དུ་གཙོ་བོ་ད་འུ་ཆོས་བཤད་གོ་ནོ་དེ་རེད། རིག་གནས་གསར་བརྗེ་ཆེན་པོ་མཇུག་སྒྲིལ་བ། མི་གཞི་ཚོགས་ཀྱི་རྡུལ་དུ་བརླག་པ། དེའི་སྟེང་ནས་བཟུང་སྟེ་ད་ཕྱི་ཕྱོགས་སྒོ་འབྱེད་བསྒྱུར་བཅོས་ལྷུག་གཏོང་ལ་སོགས་པའི་སྲིད་ཇུས་དབང་གིས་ད་ཀྲུང་གོ་གི་སྲིད་ཇུས་དེ་ཞིག་གི་ཉིན་ན་དེ་ལྷོད་ཡངས་ཟིག་གི་གྱུར་སོང་ནོ་གི་དུས་ཚོད་གསར་བ་དེ་མོ་ཟིག་གི་མྱིང་ང་དུས་སྐབས་གསར་བ་ཟེར་གོ་ནི་རེད། ན་དེའི་བར་དུ་ནས་བོད་ལ་མཚོན་གྱི་ན་ར་དེ་རེད། རྩོམ་རིག་གི་སོང་ན་ད་རྩོམ་རིག་ཟིག་ག་ཉིན་ན་དེ་མང་ཟིག་བྱུང་ནི་རེད། རྩོམ་རིག་མང་ཟིག་བྱུང་ནི་རེད། རྩོམ་རིག་གི་བརྩམས་ཆོས། དཔེ་འཇོག་རྒྱུ་ན་ད་གཙུག་གཡུ་ལྟ་བུ། དྭ་ཕྲུག་གི་ལས་དབང་ལྟ་བུ། ད་རགས་མོ་ཟིག་གིས་བཤད་རྒྱུ་ན། བོད་ཀྱི་རྩོམ་པ་མཚོན་རྒྱུ་ན་ཕལ་ཆེར་སྤྱི་ལོ་1978་89་ནས་བཟུང་སྟེ་ད་76་གཙོ་བོ་རེད་བ་ཡ། 76་གི་འབུར་ཐོན་ཤོག་པའི་སྐྱ་རེངས་ཀྱི་ནང་དུ་ན་རྩོམ་ཡོད་ནོ་དེ་དག་དང་། དེ་ཡན་ཆད་ཀྱི་ད་ལྟ་བཤད་གོ་ནོ་ཡིན་ན་དེ། ཨོ་ཡ། ད་གི་ཀ་གཙུག་གཡུ་ལྟ་བུ་སྒྲུང་རིང་། འདི་ཆེན་པོ་གི་རྩོམ་འདི་དུས་སྐབས་གསར་བ་གི་ཁྱད་ཆོས་དུ་ཡོད་ནི་རེད། དུས་སྐབས་གསར་བ་གི་ཤེད་ཆེ་ནི་རེད། རེད་དྲ་ར་ད་ད་བཤད་ནོ་དེ་རེད་བ་ཡ། དེ་སྤྱིར་ན་དེ་ཀྲུང་གོ་གི་དུས་སྐབས་གསར་བ་ཟེར་དུས་གི་འདི་དུས་ཡུན་ཐུང་ཐུང་ཟིག་རེད། ད་ཕལ་ཆེར་84་85་ནས་བཟུང་སྟེ་ད་དུས་སྐབས་གསར་བ་དེ་འདྲ་ཟེར་རྒྱུ་མ་རེད། ད་དེ་དེ་ར་ཟིག་མཚམས་དགོས་ནི་མ་རེད། གཙོ་བོ་ད་ཅི་བཤད་གོ་ནོ་གི་རིག་གནས་གསར་བརྗེ་ཆེན་པོ་མཇུག་སྒྲིལ་བ། རིག་གནས་གསར་བརྗེ་ཆེན་པོ་དང་མི་མཚུངས་པ་གི་དུས་སྐབས་གསར་བ་ཟིག་འབྱུང་གོ་ནོ་གི་དུས་ཚོད་གི་ཐོག་མ་དེ་ལ་དུས་སྐབས་གསར་བ་དེ་ཟེར་གྱི་རེད། དེ་ན་ད་འོ་ཡ་འདི་དེང་རབས་རྩོམ་རིག་ཟེར་གོ་ནོ་ད་ད་ཅི་ངས་བཤད་གོ་ནོ་གི་ན་དེ་གཙོ་བོ་དེང་རབས་ཟེར་བ་གི་ཐ་སྙད་ཀྱི་ངོས་ནས་བསམ་བློ་བཏང་ན། ད་འདི་རྩོམ་རིག་གསར་བ་ལ་ར་དེང་རབས་ཀྱི་རང་བཞིན་མེད་གི། དུས་སྐབས་གསར་བའི་རྩོམ་རིག་ལ་ར་དེང་རབས་ཀྱི་རང་བཞིན་མེད་གི། ན་དེང་རབས་ཀྱི་རང་བཞིན་མེད་པའི་རྩོམ་རིག་དེ་ད་འུ་ཆོས་ལོ་བྱེ་བྲག་པ་ཟིག་ར་བརྩམས་ཆོས་བྱེ་བྲག་པ་ཟིག་གི་སྟེང་གི་བཤད་ཀྱི་ན་སྤྱི་ལོ་1983་གི་ལོ་སྦྲང་ཆར་གི་སྟེང་ང་ལང་ཚོ་རྦབ་ཆུ་བསྐོལ་བ་ནས་བཟུང་སྟེ་ད། ལང་ཚོ་རྦབ་ཆུ་གི་སྟེང་ན་ད་དེང་རབས་རང་བཞིན་ཟེར་བ་གི་དེང་རབས་རང་བཞིན་ཟེར་བ་དེ་ཡོད་གི། ལང་ཚོ་རྦབ་ཆུ་གི་འགོ་བརྩམས་ཏེ། དེའི་རྗེས་ཀྱི་76་གི་རང་མོས་སྙན་ངག་ཐམས་ཅད་ཟེར་ན་ཆོག་གི། ད་ཐམས་ཅད་དྲ། ཡང་ན་ད་དེ་མ་ཡིན་པ་གི་རིམ་གྱིས་རིམ་གྱིས་རིམ་གྱིས་ནས་ད་གི་འདི་སྤྱི་ལོ་1983་ལང་ཚོ་རྦབ་ཆུ་གི་སྟེང་ནས་བཟུང་སྟེ་རྩོམ་རིག་ཟིག་བྱུང་ནོ་འདི་ད་ད་ཅི་གོང་ན་བཤད་གོ་ནོ་དུས་སྐབས་གསར་བ་གི་རྩོམ་འདྲ་གཉིས་ཀ་ར་ད་མི་འདྲ། གཙུག་གཡུ་གི་བསམ་བློ་ར་སྙིང་སྟོབས་ར་འདྲ་ནི་མ་རེད། དོན་གྲུབ་རྒྱལ་གིས་འབྲི་གོ་ནོ་གི་ཁྲིམས་མིན་རྨི་ལམ་ངོ་མཚར་དགའ་སྐྱིད་ལྟ་བུ། ཡང་ན་དེ་ལས་གཞན་པ་གི་སྒྲུང་པ་ཅན་པོ། འདིའི་འོ་ཟིག་དེ་བསམ་བློ་ཟིག་ན་ར་ཆོག་ག་ར། དེ་ལས་ཀྱང་སྐད་ཆ་ཡང་དག་པ་བཤད་ན་སྙིང་སྟོབས། རྒྱ་གིས་བཤད་ན་ད་精神གི་དོན་དུ་གོ་དེ་མ་གཏོགས་བོད་གི་སྙིང་སྟོབས་ཟེར་ན་དེ་ར་གོ་རྒྱུ་མེད་གི་ར། ཨ་ཡ་དེ་ཁུར་གི་རྩོམ་རིག་གི་སྙིང་སྟོབས་ཀྱི་ཆ་ནས་བཤད་ཀྱི་ན། དེ་ད་བཤད་ནོ་ད་རྩོམ་རིག་གསར་བ་དང་མི་འདྲ། དུས་སྐབས་གསར་བ་དང་མི་འདྲ། ད་ཁུར་གི་ཉིད་ད་དེ། འཛམ་གླིང་དང་བྱིས་པ་གི་བཤད་གོ་ནོ་གི། དེང་རབས་ཟེར་བའི་དེང་རབས་ཀྱི་གོ་དོན་དེ་ད་ཡོད་དོ་གི། ད་འདི་དོག་འདི་ཉིད་ན་ད་ཁྱེད་ཚོ་ཉིད་ན་དེང་རབས་ཀྱི་རང་བཞིན་ཆེ་ཡོད་གི། ད་དེ་རིང་ང་ཚོ་གི་བཤད་བྱ་གཙོ་བོ་རེད་ད། དེས་ན་འདི་ནས་ད་སྤྱིར་བཏང་གི་བཤད་ཀྱི་ན། རྩོམ་རིག་གསར་བ་ཡང་ན་དུས་སྐབས་གསར་བའི་རྩོམ་རིག་འདི་ཁུར་གི་ད་ཆི་ཟེར་གྱི་རེད། རྒྱབ་ལྗོངས་ཟེར་ན་ཆོག་གི། འདི་གསར་རྩོམ་གྱི་ཐོན་ཁུངས་ཀྱི་ངོས་ནས་བཤད་ཀྱི་ན། ཀྲུང་གོ་གི་ད་རབས་རྩོམ་རིག་གི་སྙིང་སྟོབས་དང་ད་ཡིན་ན་དེ་འབྲེལ་དམ་པོ་ཡོད་པ། དེ་འདྲ་ཟིག་ད་འདི་བཤད་ན་ཙི་གེ་ཟིག་ཡིན་ན་ད་བཤད་བཞག་ན་འགྲོ་རྒྱ་ཆེ་ནི་རེད་བ་ཡ། ད་ཀྲུང་གོ་གི་ད་རབས་རྩོམ་རིག་ཟེར་དང་ན་ངས་འདི་ནས་ཅིག་སླ་མོ་ཟིག་བཤད་ཀྱི་ན། ཨོ་ཡ། དངོས་ཡོད་ཀྱི་ད་ལྟ་གི་འཚོ་བ་ལ་བསྟོད་པ་ཡེད་དགོས། སྤྱི་ཚོགས་རྙིང་བ་གི་འཚོ་བ་དེ་ལ་སུན་འབྱིན་བྱེད་དགོས། དེ་མོ་གི་ད་སུན་འབྱིན་དང་བསྟོད་པ་དེ་ད་ཆི་རེད་ན་འུ་ཅག་བོད་གི་རྩོམ་རིག་གི་ངོས་ནས་བཤད་ཀྱི་ན་དེང་རབས་རྩོམ་རིག་གི་ད་ལྟ་གི་དེ་ག་རེད། རྩ་བའི་སྙིང་སྟོབས་རེད། ད་ལྟ་ཨོ་ཡ་ད་མི་གོ་རྒྱུ་ཆེན་པོ་ཡོད་ནི་མ་རེད། ད་སླ་མོ་གི་བཤད་སོང་ན་མི་གོ་རྒྱུ་ཆེན་པོ་ཡོད་ནི་མ་རེད། སྤྱིར་བཏང་གི་བཤད་ཀྱི་ན་ཀྲུང་གོ་གི་ད་རབས་རྩོམ་རིག་ད་当代文学ཟེར་གོ་ནི་རེད་མོ། ཨོ་ཡ། 49གི་ཚུན་ཆད་གི་རྩོམ་མ་དེ་སོང་རིག་ད་ཚོ་ད་ལྷག་དེ་ར་སྙན་ངག་ཚོ་མཚོན་གྱི་ན་ད་བསྟོད་པ་ཁོ་ན་ཡིན་ནི་རེད། ཨོ་ཡ། ད་བསྟོད་པ་བྱེད་དགོས་ནོ་དེ་རྒྱུ་རྐྱེན་ཟིག་ག་ཆེ་བཟོ་ནི་རེད། ད་དེ་བཤད་ན་ཙིག་རྙོག་དྲ་ཤིན་ཏུ་ཆེ་གི། ཨོ་ཡ། ད་གང་ལྟར་ཀྱང་ར་དེ་རེད། འདི་དེང་རབས་ད་གི་རྩོམ་རིག་གསར་བ་ཟེར་གི་ད་ཚོ་གཙོ་བོ་ཡིན་ན་དེ་བསྟོད་རྩོམ་གི་རིགས་ཀྱི་དེ་རེད། བསྟོད་པ་དེ་གཙོ་བོ་ཡིན་གོ་ནོ་རེད་ཡ། འོ་ན་ད་དུས་སྐབས་གསར་བ་ནང་ཐོན་གི་ད་ཚོ་ད་ཡིན་ན་དེ་སུན་འབྱིན་བྱ་གོ་ནི་རེད། སུན་འབྱིན་བྱ་གོ་ནི་རེད་ར། སྔར་བཞིན་དུ་སྤྱི་ཚོགས་འཚོ་བ་ལ་ལྟ་བའི་ཁུར་གི་མཐོང་སྣེ་དེ་ཆབ་སྲིད་རེད། ཆབ་སྲིད་ཀྱི་ཟུར་ནས་ད་བོད་མི་རིགས་ཀྱི་འཚོ་བ་འབྲི་རྒྱུ་རེད། དེ་ཟེར་ན་ད་འུ་ཆོ་གིས་ཤེས་ཐུབ་ནི་རེད་ཡ། གཙུག་གཡུ་ལ་མཚོན་གྱི་ན་ཏག་ཏག་དེ་ལྟ་བུའི་དཔེ་མཚོན་ཅན་གྱི་རྩོམ་ཟིག་རེད། གཙུག་གཡུ་གི་ནང་དུ་ན་ད་འཚོ་བ་ཟིག་མང་ཟིག་བྲིས་ཡོད་ནི་རེད་ར། སྤྱི་ཚོགས་རྙིང་བ་གི་འཚོ་བ་འབྲི་གོ་གི། སྤྱི་ཚོགས་རྙིང་བ་གི་འཚོ་བ་བྲིས་ནོ་དེ་སོང་ན་ད་རྩ་བའི་ཆ་ནས་ཆི་རེད། ད་ལྟ་འུ་ཆོས་ཤེས་གི་མོ་རེད། སུན་འབྱིན་རེད་མོ། ད་དབང་སྒྱུར་གྲལ་རིམ་གི་ཡིན་ན་དེ་ནག་ཉེས། དབང་སྒྱུར་གྲལ་རིམ། འབྱོར་ལྡན་གྲལ་རིམ་དེ་འབྱོར་མེད་གྲལ་རིམ་དཔལ་ལྡན་ལྟ་བུ་ཟིག་ག་ཇི་ལྟར་དུ་གཉའ་གནོན་བྱེད་གོ་ནོ། ད་དེ་བྲིས་སོང་ད་ཚོ་སྔར་བཞིན་དུ་མི་རིགས་ཀྱི་འཚོ་བ་ལ་ལྟ་རེད། ད་ཚོ་ཡིན་ན་དེ་ཆབ་སྲིད་ཀྱི་སྒང་ནས་བལྟས་ཡོང་ནི་དེ་འདྲ་ཟིག་རེད་ཡ། འོ་ན་ད་དེང་རབས་རྩོམ་རིག་གི་སྐབས་བ་བྱུང་ད་ཚོ་ད་དེ་ཡིན་ནི་མ་རེད་ཡ། ཆབ་སྲིད་ཀྱི་མཐོང་སྣེ་ལས་ཧ་ར་ཡིན་ན་དེ་མདང་དགོང་བྱས་ཏེ་རིག་གནས་ཀྱི་མཐོང་སྣེ་ད་མི་རིགས་ལ་ལྟ་གོ་ནི་འོ་དེ་མོ་ཟིག་རེད་ཡ། ད་ད་ཚང་མ་འུ་ཆོས་མན་ཆད་ཀྱི་ཡིན་ན་དེ་བཤད་ན་ཆོག་གི། ལྷག་པར་དུ་ད་འོ་ཟིག་དེ་བོད་ཀྱི་དེང་རབས་རྩོམ་རིག་འདིའི་ད་ཅི་ཞིག་བཤད་གོ་ནོ་གི་ད་ཁུ་གི་རྒྱབ་ལྗོངས་ཟེར་ན་ར་ཆོག་གི། དེང་རབས་རྩོམ་རིག་གསར་རྩོམ་བྱེད་གོ་ནོ་གི་གསར་རྩོམ་གྱི་ཐོན་ཁུངས། 创作资源ཟེར་གོ་ག། རྩོམ་པ་པོ་རྣམས་ཀྱིས་རྩོམ་འབྲི་ད་ཚོ་ཡིན་ན་ཁུ་གི་དེ་བསམ་བློ་ལ་སོགས་པ་གང་ནས་ཡོང་གི་ད་ག་ར་ར། དེ་ཐོན་ཁུངས་ཀྱི་ངོས་ནས་བཤད་ཀྱི་ན། ཨོ་ཡ། དེ་ཀྲུང་གོ་གི་རྒྱ་གི་ལོ་རབས་80བ་གི་བློ་འབྱེད་གསར་བའི་ལས་འགུལ་འདི་ར་གཉིས་ཀ་ད་ཤིན་ཏུ་འབྲེལ་བ་དམ་པོ་ཡོད་ནི་དེ་མོ་ཟིག་རེད། དེ་ནོ་གི་འདི་ནས་སྐད་ཆ་མདོར་བསྡུས་བཤད་ན་དེ་རེད་བ་ཡ། བོད་ཀྱི་དེང་རབས་རྩོམ་རིག་གི་རྩོམ་རིག་གསར་རྩོམ་གྱི་ཐོན་ཁུངས་ལོ་རབས་80བ་གི་ནང་གི་བློ་འབྱེད་གསར་བའི་ལས་འགུལ། དེ་ཉང་། བློ་འབྱེད་གསར་བའི་ལས་འགུལ་དུ་ཟེར་ནི་རེད། ད་འུ་ཆོས་ཤེས་གི་ད་གི་འདི་ལྔ་བཞི་གི་སྐབས་བ་མཚོན་གྱི་ན་ད་གི་དེ་བློ་འབྱེད་ལས་འགུལ་དུ་བྱུང་ནི་རེད། ལོ་རབས་80བ་དང་ད་གི་འདི་ལྔ་བཞི་གཉིས་ཀའི་བར་ན་མཚུངས་པ་གི་ཆ་ཤིན་ཏུ་ཡོད་ནོ་རྒྱུ་མཚན་གྱིས་ལོ་རབས་80བ་གི་ད་སྤྱིར་ན་འུ་ཟིག་དེ་རིག་གནས་གི་ཕྱོགས་གི་ཡིན་ན་དེ་བྱ་འགུལ་ཡོངས་སུ་རྫོགས་པ་དེ་དག་དེ་ཡིན་ན་ད་བློ་འབྱེད་གསར་བའི་ལས་འགུལ་དུ་མོ་ཟེར་ནི་རེད་ཡ། འོ་ན་ད་དེ་རེད། བོད་ཀྱི་དེང་རབས་རྩོམ་རིག་གི་གསར་རྩོམ་གྱི་ཐོན་ཁུངས་དེ་ཀྲུང་གོ་གི་བློ་འབྱེད་གསར་བའི་ལས་འགུལ་དེ་ཡིན་དང་ན། འོ་ན་དེའི་སྟེང་དུ་ན་ཆི་ཟིག་གི་ནང་སྙིང་ཡོད་གི་ཟེར་ན། ད་གཙོ་བོ་ཡ་འདི་ན་བཤད་གོ་ནོ་དེ་བློ་འབྱེད་ཟེར་གོ་ནོ་འདི་གོ་དོན་གྱི་ངོས་ནས་བཤད་ཀྱི་ན། ད་རིག་རྟོག་ཟེར་ན་དཔྱོད་ཤེས་ཟེར་ན་འདི་སྲོག་ཤིང་དུ་གྱུར་བ་རེད། ད་དེ་ཡིན་ན་ད་འུ་ཆོས་ཆི་ཟེར་གོ་ནོ་ད་དེ་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ར་དེའི་སྟེང་ན་ཡིན་ན་དེ་བློ་འབྱེད་ལས་འགུལ་ཟེར་བཤད་གོ་ནོ་དེ་བལྟས་སོང་ན་ད་ཧ་གོ་ཐུབ་ནི་རེད་བ་ཡ། གཙོ་བོ་ཡིན་ན་ད་རང་གི་ཡིན་ན་དེ་ཞེན་ཕྱོགས་ཀྱི་དབང་དུ་གྱུར་བ་མ་ཡིན་པར། ད་དཔྱོད་ཤེས་ཀྱི་སྒོ་ནས་ལྟ་ཐུབ་པ་དེ་མོ་ཟིག་ཟེར་ནི་རེད་མོ་ཡ། གང་ལྟར་ཀྱང་ར་ཨ་ཡ་དེ་བློ་འབྱེད་ཟེར་གོ་ནོ་གོ་དོན་གྱི་སྟེང་ན་ད་གི་འདི་རིག་རྟོག་ཡང་ན་ཡིན་ན་དེ་དཔྱོད་ཤེས་འདི་དག་འདི་ཡོད་ནི་རེད། ན་དཔྱོད་ཤེས་འདི་དོན་ཅི་ཆི་མོ་ཟིག་གི་སྟེང་ན་བེད་སྤྱོད་གཏོང་གི་ད་གོ་ཟེར་ན། ད་ངས་འདི་ནས་མདོར་བསྡུས་མོ་མདོར་བསྡུས་བཤད་ན་དེ་རེད། གང་ལ་ཡང་ཐེ་ཚོམ་བྱ་ཐུབ་པ། གང་ལ་ཡང་ཕྱིར་རྟོག་བྱ་ཐུབ་པ། ད་དེ་ཡིན་ན་དེ་བློ་འབྱེད་ཀྱི་སྟེང་གི་ཡིན་ན་ད་ནང་དོན་གཙོ་བོ་གཅིག་ཡིན། གང་འདི་གི་བློ་འབྱེད་ལ་ད་གི་དེ་གོ་དོན་འཇོག་རིགས་ད་ཚོ་ཁི་གི་དེ་ཟེར་གོ་གི་མོ་ཡ། རང་ཉིད་ཀྱི་རིག་པ་འདི་རང་ཉིད་ཀྱི་བློ་དང་སྤོབས་པ་ཆེན་པོ་སྒོ་གི་བེད་སྤྱོད་གཏོང་ཐུབ་པ། དེ་ཟེར་ཐུང་འདྲ་ད་དེའི་ནང་དུ་ན་ད་གཞན་གྱི་ཟེར་རྗེས་འབྲང་བ་མ་ཡིན་པ། གཞན་གྱི་ད་ཡིན་ན་དེ་རྗེས་སུ་འབྲང་བ་མ་ཡིན་པ། ཐ་ན་མཁས་པ་ཆེན་པོ་དང་སྐྱེས་བུ་ཆེན་པོ་ཟིག་ཡིན་ན་ར་དེ་བཤད་ནོ་དེ་ཡང་དག་པ་ཡིན་པའི་ངེས་པ་མེད་གི་ཟེར་རྒྱུ་གི་བློ་དང་རིག་པ་ཟིག་རང་གི་སྟེང་སྐྱེ་རྒྱུ་ཡོད་ཀྱི། ད་དེ་ང་ཡིན་ན་དེ་独立性ར་ཟེར་རྒྱུ་རེད་བ་ཡ། དེ་དེ་མོ་ཟིག་ནོ་གི་རྒྱུ་མཚན་གྱིས་ད་འདི་ནས་ད་བཤད་གོ་ནོ་དེ་རེད་བ་ཡ། དེ་བློ་འབྱེད་ཟེར་བཏང་ན་འདིའི་གོ་དོན་གི་ནང་དུ་ན་ཡ་དེ་རིག་རྟོག་དེ་ཡོད་ནི་རེད། རིག་རྟོག་གི་ནང་སྙིང་གི་ཆ་ནས་བཤད་རྒྱུ་ན་ད་འུ་ཆོས་བཤད་གོ་ནོ་ད་དད་པ་དང་དད་གུས་གཙོ་བོ་མ་ཡིན་པ། རིག་པ་གི་སྒོ་ནས་གང་ཡིན་ན་ར་དཔྱད་པ་གཏོང་ཐུབ་པ། ཐ་ན་དབང་གྲགས་ཅན་སྐྱེས་བུ་ཆེན་པོ་ཟིག་ཡིན་ན་ར་དེའི་གསུང་ལ་སོགས་པ་དེ་ལ་རང་ངོས་ནས་རང་གི་ཚོར་བ་དང་རང་གི་མྱོང་རྟོགས་དེ་གཞི་བྱས་ད་བཏང་ནས་དེ་ལ་ར་ཐེ་ཚོམ་ཟ་ཐུབ་པ། དོགས་པ་ཟ་ཐུབ་པ། ད་དེ་ཡིན་ན་དེ་ད་གི་བཤད་གོ་ནོ་གི་ཡ་དེ་བློ་འབྱེད་དང་རིག་རྟོག་གི་དོན་ཟིག་ཡིན་གོ་ནི་རེད། བློ་འབྱེད་ཟེར་ན་དེ་འུ་ཆོ་བོད་གི་ད་གི་ཐ་སྙད་ཀྱི་ངོས་ནས་འདང་རྒྱག་རྒྱུ་ཟིག་མ་རེད། བློ་འབྱེད་ཟེར་གོ་ནོ་དེ་ངས་ཁྱོད་བཤད་རེ་ནས་ད་ཁྱོས་བློ་སྒོ་ཕྱེ་གི་ཞིག་བཏང་ང་དེའི་དོན་མ་རེད་བ་ཡ། འུ་ཆོ་དེ་མཚན་ཉིད་རིག་པ་གི་སྟེང་ནས་བཤད་དུས་ད་ཚོ་བློ་འབྱེད་ཟེར་གོ་ནོ་དེ་གཙོ་བོ་ཆི་ཟེར་ན་ཁྱོད་ཀྱིས་གཞན་གྱི་བློ་འབྱེད་དགོས་ནི་མ་རེད། རང་གིས་རང་གི་བློ་འབྱེད་དགོས་ནི་རེད། རང་གིས་རང་གི་བློ་འབྱེད་དགོས་དོ་ཆི་མོ་ཟིག་གི་དོན་རེད། རང་གི་རིག་པ་དེ་སྤོབས་པ་ཆེན་པོའི་སྒོ་ནས་བེད་སྤྱོད་གཏོང་ཐུབ་པ། ཆི་ཟེར་ན་རྣམ་རྟོག་ཟིག་ཁུར་ཟིག་ཐོག་མར་སྐྱེས་ནས་ཡོང་དགོས་ན། འུ་ཆོ་སྤྱིར་བཏང་གི་ཡིན་ན་འོ། ད་དེ་མོ་ཟིག་བ་གི་མྱི་ཚང་མ་གི་དེ་མོ་ཟིག་སེམས་མ་དྲན་གི་མེད་གི། དེ་ན་ད་ངས་ར་ད་དེ་མོ་ཟིག་ད་སེམས་མ་དྲན་ཉན་གྱི་མ་རེད། སྐྱུར་ཤོག་སྐྱུར་ཤོག་རང་གི་ཡིན་ན་དེ་རྣམ་རྟོག་གི་རྒྱུན་དུ་སྐྱོང་མི་ཐུབ་པ་དེ་དང་ནི་རྣམ་རྟོག་གི་རྒྱུན་དུ་གཅོད་གི་ད་གོ་མོ། ད་དེ་མྱིང་ཆི་ཟིག་འདྲ་ར། རང་ཉིད་ཀྱི་རིག་པ་དེ་རང་ཉིད་ཀྱི་བློ་དང་སྤོབས་པ་ཆེན་པོ་གི་བེད་སྤྱོད་གཏོང་ཐུབ་གི་མེད་གི། དེ་མོ་ཟིག་ཟེར་ནི་རེད་ཡ། དེ་ཡིན་དང་ན་ད་བཤད་ནོ་དེ་རེད། བོད་གི་ད་གི་འདི་དེང་རབས་ཀྱི་རྩོམ་རིག་ལ་མཚོན་གྱི་ན་ར་ད་དེའི་ནང་དུ་ན་ཆི་ཡོད་ཀྱི་རེད། ད་བཤད་གོ་ནོ་གི་ཡིན་ན་དེ་རིག་རྟོག་གི་ཆ་དེ་ཡོད་ཀྱི་རེད། བོད་ཀྱི་དེང་རབས་རྩོམ་རིག་གི་ད་དབང་གྲགས་ཡིན་ན་ད་ངོ་མ་གི་སྲོལ་རྒྱུན་ཡིན་ན་གང་ར་ཡིན་ན་དེ་ཐེ་ཚོམ་ཟ་ཐུབ་པ། དོགས་དཔྱོད་བྱ་ཐུབ་པ། ཐ་ན་དགག་པ་ར་རྒྱག་ཐུབ་པ། དེ་མོ་གི་གྱུར་བ་ནོར་མོ། དེ་ནོ་རྒྱུ་མཚན་གྱིས་ད་འུ་ཆོས་བོད་ཀྱི་རྩོམ་རིག་བལྟས་སོང་འདྲ་ར་ལོ་རབས་80་བ་གི་རྩོམ་རིག་དང་ལོ་རབས་90་བ་གི་རྩོམ་རིག་ལྷག་པར་དུ་དོན་གྲུབ་རྒྱལ་གི་ལང་ཚོ་རྦབ་ཆུ་གི་སྟེགས་ཀ་ནས་བཟུང་སྟེ་བོད་ཀྱི་རྩོམ་རིག་གི་སྟེང་ན་ད་ཆི་ཡོད་གི་ཟེར་ན། རིག་གནས་གསར་རྙིང་གཉིས་ཀ་འགལ་ཟླ་རུ་བཟུང་ད་དང་ནི་སྲོལ་རྒྱུན་གྱི་རིག་གནས་དེ་ལ་དགག་པ་གཏོང་བ། ད་ལྟ་བ་གི་ལོ་རབས་80་བ་དང་ལོ་རབས་90་བ་ལ་མཚོན་གྱི་ན་ཁུ་གེ་ཉིན་ན་ད་ཆི་ནི་རྩ་བའི་བརྗོད་བྱ་རུ་གྱུར་དང་། དེ་ངས་བསམ་ན་ཡིན་ན་དེ་ཤེས་རྒྱུ་གལ་ཆེན་པོ་ཟེར་བ་ཡ། མདོར་བསྡུས་ཟིག་བཤད་ན་བོད་ཀྱི་དེང་རབས་རྩོམ་རིག་ཟེར་ན། སྤྱི་ལོ་1983་པ་གི་ལང་ཚོ་རྦབ་ཆུ་ནས་བཟུང་སྟེ་བོད་ཀྱི་རྩོམ་རིག་གི་སྟེང་ལ་ད་ལྷག་པར་དུ་སྲོལ་རྒྱུན་ལ་དགག་པའི་ཡ་ད་དེ་ལྟ་གྲུབ་དེ་ད་བྱུང་ཡོད་གི། ལོ་རབས་80་བ་ར་རེད། 90་བ་ར་རེད། འོ་ན་འུ་ཆོས་འདི་ནས་བཤད་རྒྱུ་ཆི་ཟེར་ན་ད་དེ་འགྲིག་མི་འགྲིག་དེ་བཤད་རྒྱུ་གཙོ་བོ་མ་རེད་གོ། དེ་སྐྱུར་ར་ཐོངས་ཡ། དེ་རིང་འུ་ཆོས་བཤད་གོ་ནོ་ཆི་ཟེར་ན་ད་གཙོ་བོ། ལོ་རབས་80་བ་དང་ལོ་རབས་90་བ་གི་སྲོལ་རྒྱུན་གྱི་རྩོམ་རིག་དེ་ལ་དེ་འདྲ་བ་གི་དགག་པ་རྒྱག་གོ་ནོ་གི་རྒྱུ་མཚན་ཆི་ནི་རེད་ར། ད་དེ་ལྟ་བུ་ཆེ་དེ་གསལ་བཤད་རྒྱུ་གི་ནང་དོན་རེད་ཡ། ད་འདི་འདྲ་བཤད་གོ་ནོ་དེ་རེད། གསར་རྙིང་གཉིས་ཀ་འགལ་ཟླ་རུ་བཟུང་ཡིན་ནི། གནའ་དེང་གཉིས་ཀ་འགལ་ཟླ་རུ་འཛིན་གོ་ནོ་གི་སྤྱིར་བཏང་གི་ཡིན་ན་དེ་བསམ་སྦྱོར་འདི་ལ། བསམ་བློ་གི་སྟེང་ནས་སྦྱོར་བ་གི་སྟེང་ནས་ཨོ་ཡ། གསར་རྙིང་གི་འགལ་འདུ་བཤད་གོ་ནོ་འདི་ད་མ་གཞི་ནས་དེང་རབས་ཀྱི་གོ་དོན་ཟིག་རེད་ད། ད་འུ་ཆོས་ཀྱི་དེང་རབས་ཟེར་གོ་ནོ་ད་འདི་ཐ་སྙད་ཀྱི་ངོས་ནས་བཤད་ཀྱི་ན། ད་ནུབ་ཕྱོགས་ལ་སོགས་པ་ཀྲུང་གོ་ལ་སོགས་པ་འདི་ནས་འུ་ཆོས་ཀྱི་མང་ཟིག་བཤད་དགོས་ན་ད་ལྟ་རྙོག་དྲ་ཆེ་ནི་རེད་ར། ད་མདོར་བསྡུས་ཟིག་གི་བཤད་ན་དེ་རེད་ད། ཨོ་ཡ་དེ་འཛམ་གླིང་གི་ངོས་ནས་བཤད་ཀྱི་ན་ར་དེ། ད་གི་བཤད་གོ་ནོ་གི་དེ་དེང་རབས་ཟེར་གོ་ནོ་འདི་གནའ་རབས་ལ་བལྟས་ཏེ་བཤད་ནི་ཟིག་རེད། གནའ་རབས་ཆེན་པོ་ཟིག་མེད་ན་དེང་རབས་ཆེན་པོ་ཡོད་ནི་མ་རེད། དེང་རབས་ཆེན་པོ་ཟིག་མེད་ན་གནའ་རབས་ཆེན་པོ་ཟིག་ར་ཡོད་ནི་མ་རེད། གང་ལྟར་ཀྲུང་ར་ཅིག་གནའ་རབས་ཟིག་ནས་ཅིག་ཆེ་ཟིག་བཤད་མི་ད་ཚོ་ད་ཆེ་གི་ད་གོ་ར་ར། དེང་རབས་ཟིག་ད་འདི་ན་ཡོད་གི་ད་ཐར་བ་ཡ། དེ་འདི་གི་མཁས་པ་གི་བཤད་སྲོལ་རེད་ཡ། གནའ་རབས་དེང་རབས་ཆེན་པོ་ཟིག་མེད་ན་གནའ་རབས་ཡོད་ས་ནི་མ་རེད། དེ་གོ་གི་མོ་ཡ། འུ་ཆོས་བོད་གི་ལོ་རྒྱུས་གི་སྟེང་དེ་སོང་འདྲ་ར། ད་ཕྱི་ལོ་རེད་ཡ་ད། 1200 300 400 500 600་གང་མཚོན་གྱི་ན་ར། གནའ་དེང་ཟེར་ན་དེ་འདྲ་འགལ་བ་ཆེན་པོ་ཟིག་གི་ཅི་མེད་གི་མོ། བོད་མི་རིགས་ཀྱི་བསམ་བློ་གི་སྟེང་བ་ཅིག་གནའ་དེང་ཟེར་དེ་བར་མཚམས་ཟིག་ག་ཆེ་ཟིག་ཕྱིར་ད་དང་གནའ་ཟེར་ན་དཀར་བོ་ཟིག་ར་དེང་ཟེར་ན་ནག་པོ་ཟིག་དཀར་ནག་གི་རྣམ་པ་རེད། ད་དང་གནའ་དེང་གི་འགལ་བ་འདི་ནམ་ཟིག་བྱུང་ནི་རེད། ད་ཡིན་ན་དེ་ལོ་རབས་80་དང་90་པ་གི་ནང་བྱུང་ནི་རེད། དེ་དང་དེ་ལྟར་དུ། ད་དེང་རབས་ཡིན། གནའ་དེ་འགྲིག་གི་མེད་གི། དེང་རབས་འདི་གནའ་རབས་དང་མི་འདྲ་བ་ཟིག་བྱེད་ཀྱི་ཡིན་ཟེར་ནས་གནའ་དེང་གི་འགལ་ཟླ་གི་བསམ་པ་དང་སྦྱོར་བ་མ་གཞི་གི་སྟེང་དུ་ན་དེང་རབས་ཀྱི་དོན་དུ་ཡོང་ནི་རེད། དེ་ན་ད་གི་གོ་བདེ་མོ་བྱས་ན་དེ་རེད། དེང་རབས་རྩོམ་རིག་ཟེར་གོ་ནོ་དེང་རབས་དེ་ཆི་ཟིག་གི་དོན་གོ་ར་ར། གནའ་དེང་གཉིས་ཀྱི་བར་མཚམས་གསལ་བོ་ཟིག་འབྱེད་ཀྱི་ཡིན་སྙམ་པ། ང་ཚོ་ནི་དེང་རབས་ཡིན། གནའ་རབས་དང་མི་འདྲ་བ་ཟིག་བྱེད་རྒྱུ་ཡིན་སྙམ་པ། གནའ་གི་རྒྱུན་བཅད་རིག་ནས་དེང་གསར་བ་ཟིག་འགྱོ་རྒྱུ་གི་དེ་བསམ་བློ་དེ་ད་ཆི་རེད་ཟེར་ན་ད་འུ་ཆེ་དེ་སོང་ལ་ར། དེ་འུ་ཆེ་གོ་བདེ་མོ་བཤད་ན་དེ་རེད། དེང་རབས་ཀྱི་གོ་དོན་ཟིག་རེད། དེང་རབས་ཀྱི་དོན་ཟིག་རེད། ང་འདི་ཡོང་ད་དང་ནི།